ལོ་རིམ་དང་པོའི་སྐྱེ་དངོས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་རིང་ང་ཚོས་ད་ལྟ་སྐབས་སུ་བབས་པའི་སློབ་ཚན་དེ་ད་འགོ་འཛུགས་ཞུ་གི་ཡིན། དེ་ནས་ད་རྣམ་པ་ཚོས་མཁྱེན་པ་ནང་བཞིན་ང་རང་ཚོས་ད་ལྟ་སྤྱིར་བཏང་འགྲོ་བསྡད་ཡ་དེ་ད་སྐྱེ་དངོས་སློབ་ཚན་ར། སྐྱེ་དངོས་སློབ་ཚན་ནང་ནས་ང་རང་ཚོས་ད་ཁག་ཁ་ཤས་འགྲོ་ཚར། ཁ་རྩང་སྔོན་མ་དེ་ལ་ང་ཚོས་དང་པོ། ད་ལྟ་ཚེ་སྲོག་གི་ངོ་སྤྲོད་ནང་བཞིན་བྱས་ཟིན་པ་རེད། དེ་རྗེས་ལ་ང་ཚོས་ད་འཕེལ་འགྱུར་རིག་པ་འགྲོ་ཟིན་པ་ར། དེ་ད་ལྟ་སྐབས་སུ་བབས་པ་དེ་ང་རང་ཚོས་ད་ལྟ་འཚར་འཕེལ་རིག་པ་ལབ་དེའི་སྐོར་ལ་འགྲོ་བསྡད་ཡོད། དེ་ནས་ད་ལྟ་འདི་གི་ཚན་པ་སྔོན་མ་དེ་ནང་ལ་ང་ཚོས་ད་ལྟ་འཚར་འཕེལ་རིག་པ་གི་ངོ་སྤྲོད་དང་དེ་ནས་ད་ལྟ་གི་མངལ་གྱི་རིམ་པ་གི་ནང་ནས་ད་ལྟ་ང་ཚོ་གི་ཡང་ད་ལྟ་སྦྲུམ་སེམས་ལབ་ཡིན་ནོ་དང་དེ་ནས་མངལ་གྱི་རིམ་པ་ཡང་མ་འདྲ་གཞན་པ་ཁ་ཤས་ཡོད། དཔེ་ཆ་བཞག་ན་ང་ཚོས་ད་ལྟ་སེར་སྦྲུམ་ལབ་ཡིན་ནོ་དང་དེ་ནས་མྱུག་སྦྲུམ་ལབ་ཡིན་ནོ་དང་སྒྲོ་སྦྲུམ་ལབ་ཡིན་ནོ་དེ་འདྲ་བའི་ད་མངལ་གྱི་རིམ་པ་ཁ་ཤས་སྒང་ལ་ང་ཚོས་ད་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། དེ་ནས་ང་ཚོས་སྐབས་སུ་བབས་པ་དེ་ད་མངལ་གནས་ཀྱི་ཕྲུ་གུ་དེ་གི་ད་བདུན་ཕྲག་རེ་རེའི་འགྱུར་བ་ཟེར་འདི་སྒང་ལ་ཏོག་ཙམ་ཞུ་གི་ཡིན་ར། སྤྱིར་བཏང་ད་ལྟ་མངལ་གནས་ཕྲུ་གུ་དེ་ཨ་མ་གི་ད་མངལ་ལ་བདུན་ཕྲག་མ་སོང་ན་ག་ཚོད་བསྡད་ཀྱི་རེད་བསྡད་ཀྱི་ཡོད་རེད་ཞུ་ཡིན་ན། ད་སྤྱིར་བཏང་གི་ད་ཆ་མཉམ་ནང་བྱས་ན་སྤྱིར་བཏང་བདུན་ཕྲག་42ནས་44བར་རོ་ཅིག་ལ་ད་ཨ་མའི་མངལ་ནས་བསྡད་ཀྱི་འདུག་འོ་དེ་ནས་བདུན་ཕྲག་42ནས་44བར་རོ་ཅིག་ལ་དེ་ནས་མངལ་ནས་ཕྱིར་ད་ཕྲུ་གུ་དེ་མངལ་ནས་བཙའ་གི་འདུག་འོ་དེ་བྱེད་དུས་ཙམ་པ་ལ་དེ་ནས་ང་ཚོས་ད་མངལ་གནས་ཀྱི་ད་བདུན་ཕྲག་རེ་རེ་གི་འགྱུར་བ་གཙོ་བོ་དེ་ཚོའི་སྐོར་ལ་ད་བསྡུས་བསྡུས་ཅིག་ཞུ་གི་ཡིན་ར། དང་པོ་དེ་ལ་ད་མངལ་གནས་ཀྱི་བདུན་ཕྲག་ལྔ་པའི་སྐབས་ཀྱི་མངལ་གནས་ཀྱི་འགྱུར་བ་ནང་གཅིག་ཡིན་ར། ད་སྤྱིར་བཏང་བདུན་ཕྲག་ལྔ་པ་གི་སྐབས་སུ་ད་ལྟ་གཞི་ནས་ད་ཕྲུ་གུ་དེ་ཁོ་རང་གི་ད་ང་ཚོ་གི་ཀླད་པ་དེ་ཆགས་ཀྱི་རེད། རྣམ་པ་ཚོས་པར་དེའི་སྒང་ལ་གཟིགས་ན་འདི་ཀླད་པ་པར་རང་ཀླད་པ་ཆགས་ཀྱི་ཡོད། ད་ག་ནང་ཀླད་པ་དང་འབྲེལ་བའི་རྣམ་ནས་ང་ལྗང་པ་ལབ་ཀྱི་ཡོད། ལྗང་པ་དེ་གྲུབ་ཀྱི་ཡོད། ད་ག་ནང་ནས་ཁོ་རང་གི་སྙིང་དེ་གྲུབ་ཀྱི་རེད། དེ་ནས་ཁོ་རང་གི་ད་ལྟ་གི་རྒྱུ་མ་ནང་དང་ཕོ་བ་ནང་དང་འོ་དེ་འདྲ་དེ་ཚོ་ད་འདིའི་སྐབས་སུ་བདུན་ཕྲག་ལྔ་པའི་སྐབས་སུ་གཞི་ནས་འགོ་ཚུགས་ཀྱི་ཡོད་རེད། འོ་དེ་ནས་དེ་རྗེས་ལ་བདུན་ཕྲག་དྲུག་པ་དང་བདུན་པའི་སྐབས་ཀྱི་འགྱུར་བ་རེད་ར། བདུན་ཕྲག་དྲུག་པ་དང་བདུན་པའི་སྐབས་སུ་འགྱུར་བ་ག་རེ་འགྲོ་གི་རེད་ལབ་ཡིན་ན། དེའི་སྐབས་སུ་ད་ཁོ་རང་རྐང་ལག་དེ་ཚོ་ཡར་ད་སྐྱེ་ཡག་གི་འགོ་ཚུགས་ཀྱི་རེད་ཟེར། རྣམ་པ་ཚོས་འདི་པར་དེའི་སྒང་ལ་གཟིགས་ཡིན་ན། ད་ཁོ་རང་ལག་པ་སྐྱེ་ས་གི་འདི་ལ་འབུར་འབུར་ནང་བཞིན་ཡོང་གི་འདུག་དེ་ནས་འདི་རྐང་པ་སྐྱེ་ས་གི་འདི་ལ་འབུར་འབུར་ནང་བཞིན་ཡོང་གི་འདུག་འོ་དེ་གཅིག་བྱས། དེ་ནས་ཁོ་རང་གི་ཀླད་པ་དེ་ལ་ནམ་རྒྱུན་ང་ཚོས་ད་ཀླད་པ་འདབ་མ་ལྔ་ཡོད། འོ་འདབ་མ་ལྔ་བོ་དེ་གི་ཡང་ཁོ་རང་ཁ་ཕྱེ་ཡ་ནང་དེ་གི་འདབ་མ་ལྔ་བོ་གི་བཟོ་ལྟ་སྟོན་ཡ་ནང་སྐབས་འདིར་ཡོང་གི་འདུག་ར། ད་ནས་ཁོ་རང་གི་མིག་དང་རྣ་བ་དང་དེ་ཚོ་ཡང་བཟོ་ལྟ་ནང་སྡོད་དགོས་རེད། དེ་ཁོ་རང་གི་སྒལ་རུས་དང་དེ་ནས་རུས་པ་བཅས་པའི་ཕུང་གྲུབ་ལ་སོགས་པ་ད་ལྟ་ཁོ་འདི་སྐབས་སུ་གྲུབ་དགོས་རེད། དེ་ནས་འདི་སྐབས་སུ་ད་ལྟ་སྙིང་དེ་འཚར་ལོངས་ཡོང་དགོས་རེད། སྙིང་དེ་ད་དེ་ཆེན་པོ་ཆགས་ནས་སྙིང་འཕར་ཡག་གི་འགོ་འཛུགས་དགོས་རེད། དེ་ནས་འདི་སྐབས་སུ་ད་སྙིང་གྲུབ་ཡོང་དུས་ཙམ་པ་ལ་སྙིང་དང་འབྲེལ་བའི་ད་ཁྲག་རྩ་དེ་འདྲ་ཁ་ཤས་ནང་ལ་ཡང་ཁྲག་ཡང་འགྲོ་ཡག་གི་འགོ་འཛུགས་དགོས་རེད། འོ་འདི་ད་ལྟ་བདུན་ཕྲག་དྲུག་པ་དང་བདུན་པའི་སྐབས་ཀྱི་འགྱུར་བ་གཙོ་བོ་དེ་ཚོ་རེད། འོ་དེ་ནས་དེ་རྗེས་ལ་བདུན་ཕྲག་བརྒྱད་པ་ནས་བདུན་ཕྲག་10པའི་བར་གྱི་ཡང་མངལ་གྱི་འགྱུར་བ་རེད་ར། འོ་བདུན་ཕྲག་བརྒྱད་པ་ནས་10པ་བར་དུ་ད་གཙོ་བོ་ག་རེ་བྱུང་གི་ཡོད་རེད་ལབ་ཡིན་ན། འདི་ལ་ད་རྣམ་པ་ཚོས་པར་འདིའི་སྒང་ལ་གཟིགས་ཡིན་ན། འདི་ལ་ད་ཁོ་རང་གི་གློ་བ་དེ་ཚོ་ད་ཆགས་ཡག་འགོ་ཚུགས་ཚར་རེད། དེ་ནས་ཁོ་རང་གི་སྐྲ་གི་ཕྲ་ཕུང་དེ་ཚོ་གྲུབ་ཀྱི་ཡོད་རེད། དེ་ནས་ཁོ་རང་གི་ད་རྐང་པ་ལག་པ་ཚོ་ད་འདི་ཆགས་ཡ་དང་མཛུབ་མོ་དང་དེ་ནས་རྐང་མཛུབ་ཀྱི་མཛུབ་མོ་དེ་ཆགས་ཡ་འདི་སྐབས་སུ་རེད་དོ། འོ་དེ་ནས་འདི་སྐབས་སུ་གཙོ་བོ་དེ་ང་ཚོ་གི་ད་མིག་གི་མིག་ལྕིབས་དེ་མིག་སྲུང་སྐྱོབ་བྱེད་ཡག་གི་མིག་ལྕིབས་ལབ་ཡ་དེ་གྲུབ་ཀྱི། ད་ནང་ནས་ང་ཚོ་ཨ་མཆོག་གི་བཟོ་ལྟ་དེ་སྡོད་ཀྱི་རེད། འོ་འདི་ཚོ་ད་ལྟ་བདུན་ཕྲག་བརྒྱད་པ་ནས་10པའི་བར་གྱི་འགྱུར་བ་དེ་རེད་དོ། འོ་དེ་ནས་དེ་རྗེས་ལ་བདུན་ཕྲག་11པ་ནས་བདུན་ཕྲག་14པའི་བར་གྱི་འགྱུར་བ་དེ་རེད་ར། བདུན་ཕྲག་11ནས་14པའི་བར་གྱི་འགྱུར་བ་གཙོ་བོ་དེ་ཚོ་ག་རེ་རེད་ལབ་དུས་ཙམ་པ་ལ། འོ་འདི་སྐབས་སུ་ཕྲུ་གུ་དེ་གི་ད་གདོང་དེ་དཔེ་གསལ་བོ་ཆགས་ཀྱི་རེད། གདོང་དེ་རྣམ་པ་ཚོས་པར་འདི་སྒང་ལ་གཟིགས་ནས་གདོང་དེ་གསལ་བོ་ཡོང་གི་འདུག་གདོང་དེ་གསལ་བོ་བྱས། དེ་ནས་ཁོ་རང་གི་ད་རྐང་པ་ལག་པ་ཚོ་ཕར་རན་པོ་ཆགས་ཀྱི་རེད། རན་པོ་ཆགས་ནས་དེ་ཕར་ཕྲ་བོ་དང་རན་པོ་ཆགས་ཀྱི་རེད། དེ་ནས་སྐབས་འདིར་གཙོ་བོ་གཅིག་ག་རེ་རེད་ལབ་ཡིན་ན། ད་ཕོ་མོ་ག་རེ་ཡིན་པ་སྐབས་འདིར་ཧ་གོ་གི་རེད་ཟེར་གི་འདུག་ར། སྐབས་འདིར་ཕོ་མོ་གི་ད་ག་རེ་ལབ་དགོས། སྐྱེ་འཕེལ་གྱི་མ་ལག་དེ་གྲུབ་ཀྱི་ཡོད་ས་རེད། དེ་རྐྱེན་གྱིས་སྐབས་འདི་ད་ལྟ་ང་ཚོ་ཕྱི་ལོགས་ནས་ད་བརྟག་དཔྱད་བཏང་ཡིན་ན་ཕོ་ཡིན་ན་མོ་ཡིན་ན་དེ་ཧ་གོ་གི་འདུག་འོ་དེ་ནས་སྐབས་འདིར་ད་ལྟ་མངལ་གནས་ཕྲུ་གུ་འདི་གི་ད་ལྟ་གློ་བའི་ནང་ལ་ད་ལྟ་ཁྲག་དམར་ཕྲ་ཕུང་བཟོ་ཡག་གི་འགོ་འཛུགས་ཀྱི་རེད། སྤྱིར་བཏང་ང་ཚོའི་ཁྲག་དམར་ཕྲ་ཕུང་ལབ་ཡ་དེ་ང་ཚོའི་རུས་པ་གི་རྐང་དམར་ནང་ལ་བཟོ་གི་ཡོད་ར། ཡིན་ནའང་སྐབས་འདིར་ད་ལྟ་རུས་པ་གྲུབ་མེད་དུས་ཙམ་པ་ལ་འདི་གི་གློ་བའི་ནང་ནས་ཁྲག་དམར་ཕྲ་ཕུང་བཟོ་ཡག་གི་འགོ་འཛུགས་ཀྱི་རེད། དེ་ནས་སྐབས་འདིར་གཙོ་བོ་གཅིག་དེ་ཕྲུ་གུ་དེ་མགོ་ཧ་ཅང་ཆེན་པོ་ཡོད་རེད། ཁོ་རང་གི་ད་གཟུགས་པོ་གི་ཕྱེད་ཀ་ལུས་གི་ད་ག་རེ་ལབ་དགོས། ཕྱེད་ཀ་ཙམ་ཁོ་རང་མགོ་ལྗིད་ཚད་ལ་ཡོད་རེད། འོ་དེ་ནས་འདི་ནས་བཟུང་སྟེ་ད་ཁོ་རང་གི་བདུན་ཕྲག་དཔེར་ན་28བར་དུ་མངལ་གནས་ཕྲུ་གུ་དེ་ཁོ་རང་མིག་བཙུམ་བཙུམ་བསྡད་ཀྱི་རེད། མིག་ཕྱེ་གི་མ་རེད། འོ་དེ་ནས་དེའི་རྗེས་ལ་བདུན་ཕྲག་15པ་ནས་18བར་གྱི་འགྱུར་བ་དེ་རེད་དོ། བདུན་ཕྲག་15ནས་18བར་གྱི་འགྱུར་བ་གཙོ་བོ་དེ་ཚོ་ག་རེ་རེད་ཞུ་བ་ཡིན་ན། དང་པོ་དེ་ལ་ཁོ་རང་པགས་པ་དེ་གསལ་བོ་ཕྱི་གསལ་ནང་གསལ་ནང་ཆགས་ཡོང་གི་རེད། དེ་ནས་ཁོ་རང་གི་མགོ་ལ་ད་ལྟ་བ་སྤུ་སྐྱེ་བ་སྤུ་ནང་དེ་འདྲ་སྐྱེ་འགོ་ཚུགས་ཀྱི་རེད། ད་ག་ནང་བཞིན་ཁོ་རང་གི་ད་ཁ་ནས་ཡར་མར་རྔུབ་ཡག་གི་དེ་འདྲ་འགོ་ཚུགས་ཀྱི་རེད། ད་ག་ནང་བཞིན་མཆིན་པ་དང་དེ་ནས་མཁྲིས་པ་དེ་ཚོ་གི་ཁོ་རང་གི་ད་མཁྲིས་པ་གི་མཁྲིས་ཁུ་བཟོ་ཡག་དང་མཆིན་པ་གི་ཡང་མཆིན་པ་གི་ད་འདྲ་ཁུ་བ་དེ་འདྲ་བཟོ་ཡག་གི་འགོ་ཚུགས་ཀྱི་རེད། ནམ་རྒྱུན་ང་ཚོ་མཆིན་པ་གི་ང་ཚོ་ཟས་ག་རེ་ལབ་དགོས། སྣུམ་དེ་ཚོ་འཇུ་ཡག་གི་ཆེད་དུ་མཆིན་པ་ནས་ད་འདྲ་ཁུ་བ་དེ་འདྲ་ལྷུག་གི་ཡོད། འོ་དེ་ཚོ་བཟོ་ཡག་གི་འགོ་ཚུགས་ཀྱི་རེད། ད་ག་ནང་བཞིན་ཁོ་རང་གི་ཤ་སྒྲོམ་གི་ ཕུང་གྲུབ་དུ་སྐྱེ་གི་རེད། དེ་ནས་ཁོ་རང་གི་རུས་པ་དེ་ཏོག་ཙམ་ད་ཅིག་ཏོག་ཙམ་ག་ལ་མཁྲེགས་པོ་ཆགས་འགོ་ཚུགས་ཀྱི་རེད། དེ་ནས་སྐབས་འདིར་ད་མངལ་གནས་ཕྲུ་གུ་ཁོ་རང་ད་གཡོ་འགུལ་བྱེད་འགོ་ཚུགས་ཀྱི་རེད། ད་ནང་བཞིན་འདི་ལྟ་བུའི་ད་ལྟ་བདུན་ཕྲག་19་པ་ནས་བཟུང་སྟེ་མངལ་གནས་ཕྲུ་གུ་དེ་ད་ཕྱི་ལོགས་ཀྱི་སྒྲ་དེ་ཚོ་ཐོས་ཀྱི་རེད། འོ་དེ་ད་ལྟ་བདུན་ཕྲག་15་དང་18་ཀྱི་འགྱུར་བ་གཅིག་འོ་དེ་ནས་དེ་རྗེས་ལ་བདུན་ཕྲག་22་པ་ནས་26་བར་གྱི་འགྱུར་བ་དེ་རེད་དོ། འོ་དེ་སྐབས་ཀྱི་ད་འགྱུར་བ་མང་པོ་ཅིག་འདུག་ད་འགྱུར་བ་གཙོ་བོ་ཚོ་ག་རེ་ག་རེ་རེད་ཞུ་བ་ཡིན་ན། དང་པོ་མགོ་དེ་ད་བ་སྤུ་ནང་ད་ངས་ཞུས་ཡིན་པ། མགོ་དེ་ཚོ་ལ་ད་བ་སྤུ་ནང་དེ་འདྲ་གི་གང་འདུག་གི་རེད། དེ་ནས་ང་ཚོ་གི་རྫི་མ་དང་སྨིན་མ་དང་རྫི་མ་ཚོ་སྐྱེ་གི་རེད། ད་ནང་བཞིན་རྐང་ལག་གི་མཛུབ་མོ་དེ་ཚོ་དཔེ་སྐྱེས། དེ་ནས་དེ་ལ་ང་ཚོ་གི་ཤ་སྒྲོམ་དེ་ཚོ་འཚར་ལོངས་བྱུང་ཡ་ནང་འོ་དང་། དེ་ནས་ཁོ་རང་གི་ཕྲུ་གུ་དེ་མངལ་གནས་ཕྲུ་གུ་དེ་གི་ད་ལུས་པོ་དེ་གཡོ་འགུལ་བྱེད་ཡ་དེ་ཚོ་མང་པོ་ཆགས་ཀྱི་རེད། དེའི་རྐྱེན་གྱིས་སྐབས་འདིར་ཨ་མ་གིས་ད་སོ་སོའི་ཁོ་ད་ནི་གྲོད་ཁོག་ནང་གི་ཕྲུ་གུ་དེ་གཡོ་འགུལ་རྒྱག་གི་ཡོད་དེ་ད་ཁོ་རང་གི་ཨ་མ་གིས་ཚོར་གི་ཡོད་རེད། འོ་དེ་ནས་སྐབས་འདིར་ད་ཕྲུ་གུ་དེ་གི་སྙིང་གི་འཕར་ད་སྙིང་གི་དེ་ད་ཤུགས་ཆེན་པོ་འཕར་ཡ་གི་འགོ་ཚུགས་ཚར་ཡིན་ས་ར། དེའི་རྐྱེན་གྱིས་ང་ཚོ་ཕྱི་ལོགས་ནས་འཕྲུལ་ཆས་དེ་འདྲ་བརྒྱུད་ནས་བལྟ་ཡིན་ན། ད་ལྟ་མངལ་གནས་ཕྲུ་གུ་དེ་ཁོ་རང་གི་སྙིང་གི་འཕར་ལྡིང་སྙིང་འཕར་ལྡིང་བྱེད་ཀྱི་ཡོད་པ་དེ་གི་ད་སྒྲ་དེ་ཐོས་ཀྱི་རེད། དེ་ནས་བདུན་ཕྲག་23་པ་ནས་25་བར་དུ་དེ་ལ་ད་ཁོ་རང་གི་རུས་པའི་ནང་ནས་རུས་པའི་རྐང་མར་ནང་ནས་ད་ནི་ཁྲག་གི་ཕྲ་ཕུང་བཟོ་ཡ་དེ་འགོ་བཙུགས་ཚར་རེད་ར། ད་ལྟ་གོང་ནས་ཞུས་པ་ནང་བཞིན་གོང་ནས་ད་ལྟ་རུས་པ་ཆགས་མེད་དུས་ཙམ་པ་ལ་གློ་བའི་ནང་ནས་ད་ཁྲག་དམར་ཕྲ་ཕུང་བཟོ་གི་ཡོད། ནམ་རྒྱུན་ང་ཚོ་གི་ད་ཁྲག་དཀར་ཕྲ་ཕུང་ཡིན་པ་ཡིན་ན་རེད། ཁྲག་དམར་ཕྲ་ཕུང་ཡིན་པ་ཡིན་ན་རེད། དེ་བཟོ་ས་གཙོ་བོ་དེ་ང་ཚོ་ད་རུས་པ་གི་རྐང་མར་ནང་བཟོ་གི་ཡོད། འོ་ད་ལྟ་འདིའི་སྐབས་སུ་གཞི་ནས་ད་ལྟ་ཁོ་རང་གི་རུས་པ་གི་རྐང་མར་ནང་ནས་ད་ཁྲག་གི་ཕྲ་ཕུང་བཟོ་ཡ་དེ་འགོ་བཙུགས་ཀྱི་ཡོད་རེད། དེ་ནས་སྐབས་འདིར་ད་ལྟ་གློ་བའི་ནང་གི་ད་ག་ལ་རླུང་སྒོ་ནང་རླུང་འགྲོ་ས་དེ་སྒོ་ནང་མ་སོང་ཁ་ཤས་ཅིག་ད་ལྟ་འདི་ལ་ཆགས་ཟིན་པ་རེད། ཡིན་ན་ཡང་ད་ལྟ་གློ་བའི་གི་རྒྱུ་ལམ་ད་དབུགས་ཀྱི་རྒྱུ་ལམ་ཚང་མ་ད་ལྟ་གྲུབ་མེད་དུས་ཙམ་པ་ལ་ད་ལྟ་ཁོ་རང་དབུགས་གཏོང་ལེན་བྱས་རེད། ད་ལྟ་འདི་སྐབས་སུ་ཞེ་དྲག་བྱུང་གི་ཡོད་ས་མ་རེད་ར། དེ་ནས་བདུན་ཕྲག་26་པ་ནས་ཁོ་རང་གི་ད་རྫི་མ་དང་སྨིན་མ་ཚོ་དཔེ་ཡག་པོ་ཆགས་ཀྱི་རེད། དེ་ནས་ཁོ་རང་གི་ད་རྐང་པ་དང་ལག་པ་གི་ང་ཚོ་རི་མོ་ཡོད། ད་རྐང་པའི་མཐིལ་གྱི་རི་མོ་དང་ལག་མཐིལ་གྱི་རི་མོ་དེ་ཚོ་ད་ལྟ་འདི་སྐབས་སུ་ད་གསལ་བོ་ཆགས་ཀྱི་ཡོད་རེད། འོ་དེ་ནས་དེའི་རྗེས་ལ་ང་རང་ཚོ་ད་བདུན་ཕྲག་བདུན་པ་ནས་བདུན་ཕྲག་27་པ་ནས་བདུན་ཕྲག་33་བར་དུ། འོ་དེའི་བར་དུ་གི་འགྱུར་བ་དེ་རེད་དོ། འོ་འདི་གི་སྐབས་ཀྱི་འགྱུར་བ་གཙོ་བོ་ཚོ་ག་རེ་རེད་ཞུ་བ་ཡིན་ན། ད་བདུན་ཕྲག་27་པ་ནས་30་པ་འདིའི་བར་དུ་དེ་ལ་ད་ཀླད་པ་དེ་འཚར་ལོངས་ཧ་ཅང་མགྱོགས་པོ་འགྲོ་གི་རེད། ད་ག་ནང་བཞིན་ང་ཚོ་གི་ལུས་ཀྱི་ད་བྱེད་སྒོ་ཁ་ཤས་ད་ཀླད་པ་གི་ག་རེ་ལབ་དགོས་རེད། ལུས་ཀྱི་བྱེད་སྒོ་དེ་ཚོ་ད་ཁོ་རང་སྟངས་འཛིན་བྱེད་ཡ་འགོ་ནས་བཙུགས་ཀྱི་རེད་ཟེར་ར། དེ་ལྟ་བུའི་ད་སྟངས་འཛིན་འགོ་བཙུགས་ཡ་ལ་ད་ལྟ་དབང་རྩའི་མ་ལག་དགོས་གི་ར། འོ་དེ་ལྟ་དབང་རྩའི་མ་ལག་དེ་ཚོ་སྐབས་འདིར་ད་ལྟ་ཁོ་ཇེ་འཕེལ་བྱེད་ཀྱི་རེད། ད་ནང་བཞིན་སྐབས་འདིར་ད་ཁོ་རང་གི་མིག་འབྱེད་འཛུམ་བྱེད་ཡ་དེ་ཡང་འགོ་བཙུགས་ཀྱི་ཡོད་རེད་ར། ད་ནང་བཞིན་ད་ལྟ་འདི་ལ་ཁོ་འཚོ་རླུང་དེ་ད་ལྟ་བརྗེ་ལེན་བྱེད་པའི་ད་འཚོ་རླུང་ལེན་དགོས་ར། ནམ་རྒྱུན་ང་ཚོ་གི་གློ་བའི་མ་ལག་ལབ་ན་རེད། འབྱིན་རྔུབ་མ་ལག་དེ་གི་ད་ང་རང་ཚོ་ད་ཕྱི་ལོགས་ནས་འཚོ་རླུང་དེ་ལེན་གི་ཡོད་ར། འོ་དེ་ལྟ་བུའི་ད་ནི་འབྱིན་རྔུབ་མ་ལག་དེ་ཁོ་རང་གི་ཇེ་འཚར་བྱེད་འགོ་བཙུགས་ཀྱི་རེད། དེ་ནས་བདུན་ཕྲག་31་པ་ནས་ད་33་པའི་རིང་ལ་ད་ལྟ་གློ་བའི་ནང་ལ་ཚིལ་ཞག་དེ་འཕེལ་གི་རེད། ད་ག་ནང་བཞིན་གྱི་ད་ལྟ་འབྱིན་རྔུབ་ཀྱི་ད་འབྱིན་རྔུབ་བྱེད་འགོ་བརྩམས་ཀྱི་རེད། ཡིན་ན་ཡང་ད་སྐབས་འདི་ད་ལྟ་གློ་བ་ཁོ་རང་ཡོངས་སུ་ད་ལྟ་གྲུབ་ཟིན་ཡོད་མ་རེད། དེ་ནས་ད་ལྟ་ལུས་ཀྱི་རུས་སྒྲོམ་མ་ལག་དང་ཆ་ཚང་ཡང་འཚར་ལོངས་བྱས་ཡོད་རེད། ད་དུང་རུས་ཁོག་དེ་ཧ་ཅང་གི་མཁྲེགས་པོ་ཆགས་ཡོད་མ། རུས་པ་དང་ད་སོབ་སོབ་ནང་དང་མཉེན་མོ་ནང་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་སྐབས་འདིར་ད་ལྟ་ཕྲུ་གུ་ཁོ་རང་གི་ལུས་པོའི་ནང་ལ་ད་ལྟ་ང་ཚོ་གི་ནམ་རྒྱུན་ད་ང་ཚོ་གཏེར་རྫས་ལབ་ན་རེད། ནམ་རྒྱུན་ང་ཚོ་ད་ཟས་བཅུད་དེ་འདྲ་ཡོད། འོ་དེ་ལ་ནམ་རྒྱུན་ང་ཚོ་ལྕགས་རིགས་ལབ་ཡ་ན་འོ་དོ། དེ་ནས་ཀལ་ཤམ་ལབ་ཡ་དང་དེ་ནས་འོད་ཀྱི་མ་མ་ཟེར་ཡ་དེ་འདྲ་གི་ད་རྩ་རྫས་འདི་ཚོ་སྤྱིར་བཏང་ང་ཚོ་ཟས་བཅུད་དེ་འདྲ་ཆགས་བསྡད་ཡོད། ནམ་རྒྱུན་འདི་ཚོ་ང་ཚོ་ཟས་བཅུད་འདི་ཚོ་ང་ཚོ་ད་སོ་སོ་གི་ཁ་ལག་བརྒྱུད་ནས་ལེན་གི་ཡོད་ར། འོ་འདི་ལྟ་བུའི་ད་ལྟ་ཟས་བཅུད་ལབ་ན་རེད། ད་གཏེར་རྫས་འདི་ཚོ་ད་ལྟ་ཕྲུ་གུ་ཁོ་རང་གི་འོ་གཟུགས་པོའི་ནང་ལ་ད་གསོག་ཡ་གི་འགོ་དེ་བཙུགས་ཡོང་གི་རེད། དེ་ནས་དེའི་རྗེས་ལ་ད་ལྟ་བདུན་ཕྲག་40་ལྷག་གི་ད་ག་ལབ་དགོས་རེད། རྗེས་ནས་ཕྲུ་གུ་དེ་ད་ཁོ་རང་གི་ཕྱི་ལོགས་ལ་བཙའ་ཡ་གི་འགོ་དེ་བཙུགས་ཀྱི་ཡོད་ར། ནམ་རྒྱུན་ད་ཡོངས་གྲགས་ལ་ཕྲུ་གུ་དེ་ཨ་མ་མངལ་ནས་བསྡད་ཡ་དེ་ད་སྤྱིར་བཏང་བདུན་ཕྲག་42་ནས་44་བར་དུ་དེ་འདྲ་ཅིག་རེད་ཟེར་གི་འདུག་འོ་དེ་ད་དེ་ལྟ་བུའི་ད་བདུན་ཕྲག་38་ཡས་མས་ནས་ད་ཕྲུ་གུ་དེ་ག་རེ་ཆགས་ཀྱི་རེད་ལབ་ན། ཕྲུ་གུ་དེ་ཁོ་རང་གི་འོ་ད་གིན་ཁོ་རང་གཟུགས་པོ་ལ་སྤུ་དེ་འདྲ་ཡོད། དེ་ལྟ་བུའི་སྤུ་དེ་ཚོ་ག་ལེ་ག་ལེ་མེད་ཡ་ཆགས་འགྲོ་གི་རེད། དེ་ནས་ད་ནི་ཕྲུ་གུ་དེ་ཧ་ཅང་གི་རྒྱགས་པ་ཆགས་ཀྱི་རེད་སྐབས་འདིར། དེ་བདུན་ཕྲག་39་པ་ནས་42་གི་རིང་ལ་དེ་ནས་ད་ཕྲུ་གུ་ཁོ་རང་གི་གཟུགས་པོ་གི་ཁྲག་དཀར་མ་གཏོགས་གཟུགས་པོ་ལ་སྤྱིར་བཏང་སྔ་མ་ན་སྤུ་དེ་འདྲ་མང་པོ་ཡོད། དེ་ཚོ་ཚང་མ་ག་ལེ་ག་ལེ་མེད་ཡ་ཆགས་འགྲོ་གི་རེད། དེ་མགོ་ལ་སྐྲ་དེ་ཚོ་མཐུག་པོ་ནང་ཆགས་ཡ་དང་དེ་ནས་སེན་མོ་རིང་མོ་ཆགས་ཡ་དེ་འདྲ་ཆགས་ཀྱི་འདུག་འོ་སེན་མོ་རིང་པོ་ཆགས་ཡ་དེ་འདྲ་ཆགས། དེ་ནས་ག་ལེ་ག་ལེ་ད་ཨ་མའི་མངལ་ནས་སྐྱེ་དགོས་ཀྱི་ཡོད་ར། དེ་ལྟ་བུའི་ཨ་མའི་མངལ་ནས་སྐྱེ་ཡ་དེ་ད་ཨ་མ་སོ་སོ་གི་གཟུགས་པོའི་ནུས་པ་ལ་དཔག་པའི་ད་ཡང་སྐྱེ་སྟངས་མ་འདྲ་མ་འདྲ་རེད་ཟེར་གི་འདུག་ར། ཁ་ཤས་ད་ལྟ་ཨ་མ་ཁ་ཤས་ལ་ཕྲུ་གུ་དེ་ཡང་བདུན་ཕྲག་42་རྗེས་ལ་སྐྱེ་གི་རེད། ཁ་ཤས་ལ་ད་ལྟ་བདུན་ཕྲག་44་རྗེས་ལ་སྐྱེ་གི་རེད། འོ་དེ་དུས་སུ་མ་འདྲ་འདུག་འོ་འདི་བར་དུ་ད་ལྟ་ང་ཚོ་གིས་ད་ཨ་མའི་མངལ་ནས་ཕྲུ་གུ་སྐྱེ་སྟངས་ཀྱི་སྐོར་ལ་ད་ང་ཚོ་ངོ་སྤྲོད་ བསྡུས་བསྡུས་ཅིག་ཞུས་ཟིན་པ་རེད། སྤྱིར་བཏང་ང་ཚོས་ད་ལྟ་ཚན་རིག་རིག་པ་ལབ་ན་འདི་ལྟ་བུའི་མངལ་ཆགས་སྟངས་དེ་ང་ཚོའི་ལོ་རིམ་བཞི་བ་གི་སློབ་ཚན་ནང་ལ་ད་འདི་གཙོ་བོ་རྒྱས་པ་ཡོང་གི་རེད་ར། སྐབས་འདིར་ད་ལྟ་ད་ལོ་རིམ་དང་པོའི་སློབ་ཚན་སྐབས་སུ་སྤྱིར་བཏང་གི་ང་ཚོས་ད་མ་འོངས་པའི་ལོ་5་གི་ད་ལོ་6་གི་ནང་གི་ད་སློབ་ཚན་ཚང་མ་བསྡུས་བསྡུས་ཁོ་རང་ཚོ་ངོ་སྤྲོད་ཙམ་བྱེད་དགོས་ར། འོ་དེ་བྱས་ནས་འདི་བར་དུ་ད་ནི་ང་ཚོས་ད་ཚན་རིག་རིག་པ་ཁོ་རང་གི་ངོ་སྤྲོད་མ་སོང་ན་བསྡུས་བསྡུས་ཅིག་ཞུས་ཟིན་པ་ཡིན་ར། འདི་ནས་དེ་རྗེས་ལ་ང་ཚོ་ད་ཡང་ཞུ་དགོས་ཡ་གཙོ་བོ་ག་རེ་ཡོད་རེད་ལབ་ཙམ་པ་ལ་ཕྲ་ཕུང་སོ་སོའི་ཆགས་སྒོ་དང་བྱེད་ལས་ལ་འདི་དེ་ཞུ་དགོས་འདུག་ར། ད་ལྟ་གོང་ནས་ཞུས་པ་ནང་བཞིན་སྤྱིར་བཏང་ང་རང་ཚོ་དང་པོ་གཟུགས་པོའི་ནང་ལ་ཨ་མའི་མངལ་ནས་ཆགས་དུས་ཙམ་པ་ལ་དང་པོ་ཕ་མ་གཉིས་ཀ་ནས་ད་ཁུ་བ་ཕ་གི་ད་འདི་ཁམས་དམར་དང་ཁམས་དཀར་དང་ཨ་མ་གི་ཁམས་དམར་ལྷུང་ཡོང་དུས་ཙམ་པ་ལ་དེ་གཉིས་མཉམ་དུ་འདུས་ཡོང་དུས་ཙམ་པ་ལ་དང་པོ་ཕྲ་ཕུང་གཅིག་རང་ཆགས་ཀྱི་ཡོད་ར། དེ་ལ་ནམ་རྒྱུན་ང་ཚོས་ད་ལྟ་ཁུ་ཁྲག་འདུས་གོང་ལབ་ཀྱི་ཡོད། དེ་ལྟ་བུའི་ཕྲ་ཕུང་གཅིག་ཆགས། ཕྲ་ཕུང་གཅིག་ནས་དེ་ནས་ག་ལེ་ག་ལེ་ད་ཕྲ་ཕུང་མང་པོ་ཆགས་འགྲོ་གི་ར། ཕྲ་ཕུང་མང་པོ་ཆགས་དུས་ཙམ་པ་ལ་དང་པོ་ཕྲ་ཕུང་ཚང་མ་རིགས་གཅིག་པ་ཆགས་ཀྱི་ཡོད། ཚང་མ་རིགས་གཅིག་པ་ཡིན་པ་དེ་ད་ཕྲ་ཕུང་ཚང་མ་ག་ལབ་དགོས། དང་པོ་ཁོ་རང་ཚོ་རིགས་གཅིག་པ་ཡིན་དགོས་པ་དེ་ད་ཕྲ་ཕུང་ཚང་མ་གི་ནང་ལ་ད་ནི་ང་ཚོ་གི་ཁོ་རང་ཚོ་དེ་གཉིས་ནང་ལ་ཚོས་ཕུང་གྲངས་ཀ་གཅིག་པ་ཡོད་པ་དང་ད་ག་ནང་རིགས་རྫས་ཀྱི་རྒྱུ་ཆ་གཅིག་པ་ཡོད་པ་དེ་འདྲ་ཆགས་འདུག་ར། ཡིན་པ་ཡིན་ན་ག་ལེ་ག་ལེ་དེ་ལྟ་བུའི་ད་ཕྲ་ཕུང་དུ་སྣ་ཚོགས་པའི་རང་བཞིན་གྱི་ལམ་ནས་ཕྲ་ཕུང་མ་འདྲ་ཆགས་དགོས་ར། དེ་འདྲ་མ་འདྲ་ཆགས་ཡ་དེ་ཁ་སང་གོང་ནས་ཞུས་པ་ནང་བཞིན་དྲི་རྫས་དེ་ཚོ་གི་བྱེད་ལས་ཡིན་པ། འོ་ནམ་རྒྱུན་ད་དྲི་རྫས་དེ་འདྲ་ཡོང་དགོས་པ་དེ་ཡང་ང་ཚོའི་ཕྲ་ཕུང་སོ་སོའི་ནང་གི་རིགས་རྫས་སད་སྟངས་མ་འདྲ་བའི་དབང་གིས་ཡིན་པ། དཔེར་ན་ཕྲ་ཕུང་སོ་སོའི་ནང་གི་ད་རིགས་རྫས་སད་སྟངས་ལབ་ན་རིགས་རྫས་མངོན་སྟངས་མ་འདྲ་བའི་དབང་གིས་དེ་ནས་དེ་ལ་བརྟེན་ནས་ད་ལྟ་དྲི་རྫས་མ་འདྲ་བ་དེ་འདྲ་བཟོ་གི་རེད། དྲི་རྫས་མ་འདྲ་དེ་འདྲ་བཟོ་ཡོང་དུས་ཙམ་པ་ལ་དྲི་རྫས་དེ་དག་གི་བྱེད་ལས་ལ་བརྟེན་ནས་ཡང་ཕྲ་ཕུང་མ་འདྲ་མ་འདྲ་ཡོང་གི་རེད། དེ་ལྟ་བུའི་ད་ཕྲ་ཕུང་དེ་ཚོ་མཉམ་དུ་འཛོམས་ཡོང་དུས་ཙམ་པ་ལ་ང་ཚོས་དེ་ནས་ཕུང་གྲུབ་གྲུབ། ཕུང་གྲུབ་ལ་བརྟེན་ནས་ང་ཚོ་གི་ད་དབང་པོ་གྲུབ། དབང་པོ་ལ་བརྟེན་ནས་དབང་པོའི་མ་ལག་གྲུབ། དབང་པོའི་མ་ལག་ལ་བརྟེན་ནས་ད་སྐྱེ་དངོས་བྱེ་བྲག་པ་ཞིག་གྲུབ་ཀྱི་ཡོད། འོ་དེའི་བརྒྱུད་རིམ་དེ་ཁ་སང་གོང་ནས་ཞུས་ཟིན་པ་རེད། དེ་རིང་ང་ཚོས་ཞུ་དགོས་པ་དེ་དེ་ལྟ་བུའི་ད་ཕྲ་ཕུང་སོ་སོ་གི་དབྱིབས་བཀོད་དེ་ཡང་ཕྲ་ཕུང་ཁོ་རང་ཚོའི་བྱེད་ལས་དང་ཧ་ཅང་འབྲེལ་བ་ཡོད་རེད། དེ་ལ་ང་ཚོ་དཔེ་མཚོན་མ་སོང་ན་ཞུས་ཡིན་ན་ད་ནམ་རྒྱུན་ང་རང་ཚོའི་དབང་རྩ་ཕྲ་ཕུང་ར། འདི་པར་དེ་རྣམ་པ་ཚོ་གཟིགས་ཡིན་ན་འདི་ང་ཚོའི་དབང་རྩ་ཕྲ་ཕུང་ཆགས་འདུག་ར། དབང་རྩ་ཕྲ་ཕུང་ཁོ་རང་གི་བྱེད་ལས་གཙོ་བོ་དེ་ད་གཟུགས་པོའི་ནང་ལ་ད་བརྡ་ཡར་མར་སྐྱེལ་མཁན་དེ་ར། ཀླད་པ་ལ་བརྡ་གི་འགྲོ་ས་གི་ད་ལྟ་ལམ་ཁ་མ་སོང་ན་དེ་དབང་རྩ་ཕྲ་ཕུང་ཆགས་འདུག་ར། འོ་དེ་ཡིན་དུས་ཙམ་པ་ལ་ཁོ་རང་གི་ཡར་མར་འདི་བརྡ་སྐྱེལ་དགོས་དུས་ཙམ་པ་ལ་ཁོ་རང་བཟོ་ལྟ་དེ་འོ་འདི་འདྲ་བའི་རིང་པོ་ནང་གཅིག་ར། འདི་འདྲ་བ་ནི་ཁོ་རང་གི་བརྡ་ལན་རྩ་ཕྲན་ཡིན་པ། འདི་རྣམས་ཀྱི་བརྡ་སྐྱེལ་རྩ་ཕྲན་ར། འོ་དེ་བྱེད་དུས་ཙམ་པ་ལ་ཁོ་རང་གི་བརྡ་སྐྱེལ་དགོས་དུས་ཙམ་པ་འདི་ལ་དཔག་པའི་བཟོ་བཀོད་ཀྱི་ཡོད་རེད། ད་ནང་བཞིན་ང་རང་ཚོ་གཟུགས་འདི་པར་འོག་མ་དེ་ང་ཚོའི་ད་གཟུགས་པོའི་པགས་པ་གི་ཕྲ་ཕུང་དེ་རེད་ར། པགས་པའི་ཕྲ་ཕུང་གི་བྱེད་ལས་གཙོ་བོ་དེ་ང་ཚོའི་གཟུགས་པོ་གི་ད་ག་ལ་སྲུང་སྐྱོབ་བྱེད་དགོས་ར། དཔེར་ན་ད་གཟུགས་པོ་དེ་ལ་ཕྱི་ལོགས་ནས་གནོད་པ་བྱེད་མཁན་གྱི་ད་ལྟ་གཉན་སྲིན་ལ་སོགས་པ་དེ་ཚོ་ལ་ད་སྲུང་སྐྱོབ་བྱེད་དགོས་ར། སྲུང་སྐྱོབ་བྱེད་དགོས་དུས་ཙམ་པ་ལ་ཁོ་རང་གི་བཟོ་ལྟ་མ་སོང་ན་གཙོ་བོ་ཚགས་དམ་པོ་དང་དེ་ནས་ལེབ་ལེབ་ནང་དེ་འདྲ་ཡོད་རེད། འོ་ད་རྡོག་རྡོག་འདི་ནི་ག་རེ་ཞུ་གི་ཡོད་ལབ་དུས་ཙམ་པ་ལ། ཕྲ་ཕུང་སོ་སོ་གི་ད་བྱེད་ལས་མ་འདྲ་མ་འདྲ་ཡོད་ར། ཕྲ་ཕུང་སོ་སོའི་བྱེད་ལས་དེའང་ཕྲ་ཕུང་སོ་སོ་གི་ད་ཡོད་ག་ལབ་དགོས་རེད། བཟོ་བཀོད་དེ་དང་ད་འབྲེལ་བ་ཡོད་ར། དེ་ལ་དེ་གཉིས་བར་ལ་ད་ག་ལབ་དགོས་རེད། འབྲེལ་བ་མ་སོང་ན་ཡང་དེ་འདྲ་ཅིག་ཡོད་རེད། འོ་དེ་གཅིག་གཅིག་ད་ནི་ད་ནི་ང་ཚོས་ད་འདི་གཅིག་ལ་ཡང་ཞུ་དགོས་ཡ་གཙོ་བོ་གཅིག་ག་རེ་འདུག་ལབ་ན། རིགས་རྫས་འགྱུར་ལྡོག་ལབ་ཡ་དེ་ཞུ་དགོས་འདུག་ད་རིགས་རྫས་འགྱུར་ལྡོག་ལབ་དུས་ཙམ་པ་ལ་སྤྱིར་བཏང་དབྱིན་ཇིའི་ནང་མུ་ཊེ་ཤན་ལབ་གི་ཡོད། ད་སྤྱིར་བཏང་རིགས་རྫས་འགྱུར་ལྡོག་ལབ་ཡ་དེ་ད་སྔོན་མ་ང་ཚོས་ད་རྩི་ཤིང་སྐྱེ་དངོས་ཚང་མ་ནང་ལ་བྱུང་བསྡད་པ་ཅིག་ར། ད་སྔོན་མ་སྔོན་མ་ད་ཌར་ཝིན་གྱིས་ད་ནི་ང་ཚོ་གི་འཕེལ་འགྱུར་རིག་པ་གཞི་ལ་བཞག་པ་ཡིན་ན། སྔོན་མ་སྐྱེ་དངོས་ཚང་མ་ད་དང་པོ་ཕྲ་ཕུང་གཅིག་ར། ཕྲ་ཕུང་གཅིག་ནས་དེ་ནི་ག་ལེ་ག་ལེ་ད་སྣ་ཚོགས་པའི་རང་བཞིན་གྱི་ད་སྐྱེ་ལྡན་སྐྱེ་དངོས་འདྲ་མི་འདྲ་ཞེ་པོ་ད་བྱུང་ར། དཔེ་ཆ་བཞག་ན་ད་རྩི་ཤིང་ཡང་འདྲ་མི་འདྲ། ད་ནི་སེམས་ཅན་ཡང་འདྲ་མི་འདྲ་སྣ་ཚོགས་པ་ཅིག་བྱུང་ཡ་དེ་བ་ད་རིགས་རྫས་འགྱུར་ལྡོག་དེ་འདྲ་ལ་བརྟེན་ནས་ཡོང་རེད་ཟེར། ང་ཚོས་གོང་ནས་སྔོན་མ་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་ཡིན་པ། འོ་དེ་ནས་དེ་རིང་ད་ང་ཚོས་དེ་གི་ན་སྤྱིར་བཏང་རིགས་རྫས་འགྱུར་ལྡོག་ལབ་ཡ་དེ་གི་སྐྱོན་མ་སོང་ན་ག་རེ་ཡོད་མེད་དེ་ཅིག་ཞུ་གི་ཡིན་ར། ད་སྤྱིར་བཏང་རིགས་རྫས་འགྱུར་ལྡོག་ལབ་ཡ་དེ་ང་ཚོས་ད་མངལ་གནས་སྐབས་སུ་ད་ཕ་མ་ཁོ་རང་གཉིས་ད་ཁམས་དཀར་དམར་འདྲེས་ནས་དེ་ལྟ་བུའི་སྐབས་སུ་ད་རིགས་རྫས་གི་ད་རིགས་རྫས་དེ་ལ་ཡང་སྐྱོན་ཞུགས་པ་ཡིན་ན་དེ་མངལ་གནས་ཕྲུ་གུ་དེ་ལ་སྐྱོན་རྒྱག་གི་འདུག་དེ་རྐྱེན་གྱིས་མངལ་གནས་ཕྲུ་གུ་དེ་ལ་དཔེར་ན་མགོ་གཉིས་ཅན་དང་དེ་ནས་ཁོ་རང་རྐང་ལག་མ་ཚང་བ་ན་འོ་དང་དེ་ནས་ཁོ་རང་གི་ག་ལབ་དགོས་རེད། ད་སྐྱེས་ཙམ་ཉིད་ནས་ཁོ་རང་ད་འོན་པ་ཡིན་པ་དང་ལོང་བ་ཡིན་པ་དེ་འདྲ་ཡོང་གི་འདུག་དེ་ལྟ་བུའི་ད་དབང་པོ་ལ་སྐྱོན་མང་པོ་ཡོང་གི་འདུག་དེ་ཚོ་ཚང་མ་རིགས་རྫས་འགྱུར་ལྡོག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ར། འོ་འདི་ལྟ་བུའི་རྣམ་གཞག་བཤད་ཡ་ལ་ད་ང་ཚོ་རིགས་རྫས་འགྱུར་ལྡོག་གི་རྣམ་གཞག་ལབ་ཡ་དེ་ཤེས་དགོས་འདུག་ད་རིགས་རྫས་འགྱུར་ལྡོག་ལབ་ན་མ་ལབ་ན་ག་རེ་རེད་ཞུ་བ་ཡིན་ན། ང་ཚོ་DNA་ཁ་སང་གོང་ནས་ཞུ་བ་ན་DNA་ལ་ཁོ་རང་ལ་ང་ཚོ་གི་ད་ག་ལབ་དགོས་རེད། ཉེ་དུ་གྲུབ་ཆ་ལབ་ཀྱང་ཉེ་དུ་གྲུབ་ཆ་ལབ་དེ་ལ་ཁོ་རང་ནང་ད་ནི་ང་ཚོས་འོ་ག་ལབ་དགོས་རེད། ཟེ་ལོང་གི་གཞི་རྩིས་ལབ་ཀྱང་ཟེ་ལོང་གི་གཞི་རྩིས་ལབ་ཙམ་པ་ལ་ཆ་ཆ་སྒྲིག་དེ་དེ་བཀོད་པ་ཀྱང་ཁོ་རང་ལ་རིམ་པ་ཀྱང་འོ་དེ་ལྟ་བུའི་ད་ནི་DNA་གི་རིམ་པ་དེ་ལ་ད་སྟེས་དབང་གིས་ཁོ་རང་ལ་གློ་བུར་ཐོལ་རྒྱག་གི་འགྱུར་བ་དེ་འདྲ་བྱུང་བའི་རྐྱེན་གྱིས་DNA་བཀོད་པ་དེ་འཁྲུག་འགྲོ་གི་འདུག་DNA་གི་རིམ་པ་དེ་འཁྲུག་དུས་ཙམ་པ་ལ་གཞི་ནས་ད་རིགས་རྫས་འགྱུར་ལྡོག་ལབ་ཡ་དེ་ཡོང་གི་འདུག་དེ་ལྟ་བུའི་རིགས་རྫས་འགྱུར་ལྡོག་ཡོང་དུས་ཙམ་པ་ལ་དེ་ནི་སྐྱེ་དངོས་དེ་ཚོ་ལ་ཁོ་རང་ལ་ད་སྐྱོན་མ་སོང་ན་མང་པོ་ཅིག་ཡོང་གི་འདུག་ར། འོ་དེ་གཅིག་གྱིས་ར། འདི་ལྟ་བུའི་ད་རིགས་རྫས་འགྱུར་ལྡོག་ཡོང་སྟངས་དེ་ལ་གཉིས་ཡོང་གི་འདུག་ར། གཅིག་དེ་ཕ་མ་ནས་ཕྲུ་གུ་ལ་བརྒྱུད་གཏོང་བྱེད་ཡ་དེ་རེད། ད་ཕ་མ་ནས་ཕྲུ་གུ་ལ་བརྒྱུད་གཏོང་བྱེད་ཡ་གི་རིགས་རྫས་འགྱུར་ལྡོག་དེ་ལ་ང་ཚོ་གིས་ད་བརྒྱུད་གཏོང་གི་རིགས་རྫས་འགྱུར་ལྡོག་ལབ་ན་རེད། ཡང་ན་གསོན་ཏིག་འགྱུར་ལྡོག་ལབ་གི་འདུག་ར། འདི་འདྲ་བོ་ན་ཕ་མ་གང་རུང་གཅིག་གི་ད་ཁམས་གང་རུང་གཅིག་ནས་ད་ཕྲུ་གུ་སྐྱོན་ཤོར་ཡོད་ན་དེ་གི་ད་ག་ལབ་དགོས། སོ་སོའི་ཕྲུ་གུ་ལ་བརྒྱུད་ནས་དེ་གི་རིགས་རྫས་འགྱུར་ལྡོག་དེ་སོ་སོའི་ཕྲུ་གུ་གི་ལུས་པོའི་ནང་ནས་ད་མི་ཚེ་གང་ཙམ་ལ་གནས་བསྡད་གི་རེད། འོ་རྣམ་པ་ཚོས་པར་འདི་སྒང་ལ་གཟིགས་ན་འདི་འདྲ་ཅིག་རེད་དོ། ནས་དེའི་རྗེས་ལ་ང་ཚོ་གི་ད་ནི་ཡང་རིགས་རྫས་འགྱུར་ལྡོག་གཉིས་པ་དེ་ང་ཚོ་ལུས་པོའི་ཕྲ་ཕུང་ནང་གི་རིགས་རྫས་འགྱུར་ལྡོག་རེད། ལུས་པོའི་ཕྲ་ཕུང་ནང་གི་རིགས་རྫས་འགྱུར་ལྡོག་ལབ་ཡ་དེ་ད་ནམ་རྒྱུན་ག་རེ་རེད་ལབ་ན། ང་ཚོས་ད་ཁ་ཐོག་གོང་ནས་ཞུས་ཟིན་པ་རེད། ང་ཚོའི་ཕྲ་ཕུང་གི་ཆ་བགོས་བྱེད་དུས་ཚང་མ་ལ་དང་པོ་སྔོན་ལ་ད་ཕྲ་ཕུང་གི་ནང་གི་DNAཚང་མ་ང་ཚོ་གི་ད་ནི་ཕབ་བཤུ་བྱས་ནས་ཕར་ཁོ་རང་འདྲ་བཤུས་བྱེད་དགོས་ཡོད་པ་དེ་ལྟ་བུའི་ད་DNAའདྲ་བཤུས་བྱེད་དུས་ཚང་མ་ལ་འདྲ་བཤུས་ཏག་ཏག་ཅིག་བྱེད་མ་ཐུབ་པའི་རྐྱེན་གྱིས། འོ་དེ་གི་རིམ་པ་དེ་དཔེར་ན་འཁྲུག་གི་རེད། འདི་འདྲ་ནང་བཞིན་བྱས། ད་ནི་DNAགི་ད་ཁོ་རང་གི་ད་འདྲ་བཤུས་གི་རིམ་པ་དེ་ཁོ་རང་བཀོད་པ་འཁྲུག་པའི་རྐྱེན་གྱིས་དེ་གི་ད་སྐྲུ་རྫས་དེ་འཁྲུག་འགྲོ་གི། སྐྲུ་རྫས་དེ་འཁྲུག་པའི་རྐྱེན་གྱིས་དེ་འདི་ལ་མ་འདྲ་ཡོང་གི། རྣམ་པ་ཚོས་འདི་པར་དེ་སྐོར་ལ་གཟིགས་ན་འདི་ད་ནི་ང་ཚོས་འོ་འདི་ལ་ཡ་ད་གཟོ་རིབ་ཕྲ་ཕུང་ལ་ཡ་དེ་ར། འོ་འདི་ད་ནི་ང་ཚོ་དུག་སྦྲང་ན་ཚའི་རྐྱེན་གྱིས་ཡོང་ཡ་གི་ཅིག་ཡོད། འོ་དེ་རེད། ད་འདི་སྐོར་དུ་སོ་ང་ཚོ་རྗེས་ནས་འཕེལ་འགྱུར་རིག་པ་སྐབས་སུ་ཡོང་གི། ད་ལོ་རིམ་གཉིས་པའི་སྐབས་སུ་ཞུ་གི་རེད་ར། འོ་འདི་ལྟ་བུའི་ལུས་པོའི་ཕྲ་ཕུང་ནང་གི་རིགས་རྫས་འགྱུར་ལྡོག་དེ་ད་ཕ་མ་ནས་སོ་སོའི་ཕྲུ་གུ་ལ་ཕར་བརྒྱུད་གཏོང་བྱེད་གི་མ་རེད། འོ་དེ་གཅིག་བྱས། ད་དེ་ནས་དེ་རིང་སྐབས་སུ་བབ་པ་དེ་ང་ཚོས་ད་ག་རེ་ལབ་དགོས་རེད། འོ་ཞུས་ཟིན་པ་ཡིན། དེ་ནས་འདི་གི་ད་ག་རེ་ལབ་དགོས། འདི་གི་ཚན་པ་རྗེས་མ་དེ་ནང་ལ་ང་ཚོས་ད་ལྟ་ཡང་ང་ཚོས་ད་ལྟ་སྐྱེ་དངོས་ཀྱི་ད་ལྟ་ངོ་སྤྲོད་སློབ་དེབ་ཀྱི་ད་ལྟ་ལེ་ཚན་མཐའ་མ་དེ་ད་ང་ཚོས་ནད་འགོག་མ་ལག་ཟེར་དེའི་སྐོར་ལ་ཞུ་གི་ཡིན་ར། འོ་དེ་དེ་རིང་སྐབས་སུ་བབ་པ་འདི་ལ་མཚམས་བཞག་ཡིན། དེ་ནས་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། འོ་ཐུགས་རྗེ་ཆེ།